དྲི་བ་མཐའ་མ་གཉིས་པ་དེ་འདི་རེད་ཤག་ད་ཅི་སྔོན་ལ་དྲི་བ་གནང་མཁན་དེ་འདི་རེད་ཤག་འཆི་མེད་དབང་མོ་རེད་ཤག་ད་ལྟ་དྲི་བ་མཐའ་མ་གཉིས་པ་དེ་ཨུ་རྒྱན་ཆོས་འཕེལ་ནས་རེད་ཤག་སྐུ་ངོ་སྐལ་རྡོར་ལགས་ཀྱིས་ད་ཅི་བཀའ་སློབ་གནང་བ་གཞིར་བཟུང་གིས་བོད་མིའི་ནིའུ་ཡོག་བོད་མི་ནང་ནས་25་གི་དཔྱ་ཁྲལ་ཕུལ་ཡོད་པ་དང་། 75%་འདུག་ཟེར་བྲིས་ཡོད་པ་འདི་ཨ་ནི་ང་རང་ཚོ་རང་གཞུང་ངོས་ནས་འདིའི་ཐོག་ལ་ཨ་ནི་ཅིག་དམིགས་ཡུལ་འཆར་གཞི་དེ་འདྲ་ག་རེ་ཡོད་ན་དེ་ག་རེ་གནང་འདུག་དྲི་བ་མཐའ་མ་དེ་འདི་རེད་ཤག་བློ་བཟང་ཕུན་ཚོགས་ནས་རེད་ཤག་ཨ་ནི་ཅིག་རང་བཙན་འཐབ་རྩོད་བྱས་པ་ཡིན་ན་ཨ་ནི་དབུ་མའི་ལམ་ལ་གནོད་ཀྱི་ཡོད་དམ་མེད། ཨ་ནི་དེ་ཅིག་བཀའ་སློབ་ལམ་སྟོན་ཞིག་གནང་རོགས་གནང་ཞུ། ཐུགས་རྗེ་གནང་། དཔྱ་ཁྲལ་ལག་ལེན་སྐོར་ནས་ད་གིན་དེ་ཕྱག་ལས་སྐུ་ཚབ་དོན་གཅོད་ནས་གསུངས་སོང་། ད་གཙོ་བོ་སོ་སོ་བོད་པ་ཡིན་པའི་ཆ་ནས་བོད་པ་ཡིན་ཟེར་གྱི་ངོ་རྟགས་དེ་དགོས། དེ་ཡོད་དུས་སྒང་ལ་ཨ་ནི་སོ་སོ་དཔྱ་ཁྲལ་དེ་ཕུལ་དགོས། གོང་ས་མཆོག་ཡིན་པ་ཡིན་ནའི་ཡང་ཚང་མས་སྐུ་པར་གཟིགས་ཡོད་ཀྱི་རེད། ཆབ་སྲིད་སྐོར་གནང་ཚར་བའི་གཞུག་ལ་ད་ང་བོད་མི་ཡིན་པའི་ཆ་ནས་ང་ཡིན་པ་ཡིན་ནའི་ཡང་ཨ་ནི་བོད་མི་མི་མང་སྤྱི་ཚོགས་གནང་ཡག་གཞི་བཟུང་ང་ཡང་གནང་གི་ཡིན་ཞེས་བྱས་ཨ་ནི་དཔྱ་ཁྲལ་ལག་དེབ་བཞེས་གནང་བྱས་ཨ་ནི་དཔྱ་ཁྲལ་ཕུལ་གནང་དགོས། ད་འདི་ཡིན་དུས་ཁར་གོང་ས་མཆོག་ཡིན་པ་ཡིན་ནའི་ཡང་འདི་འདྲ་གལ་ཆེན་པོ་གཟིགས་དགོས་རེད། དེ་ཡིན་དུས་ད་ང་ཚོ་བོད་མི་ཡིན་པའི་ཆ་ནས་ཏན་ཏན་རང་ཐུགས་ལ་ཉར་ཡ་གལ་ཆེན་པོ་ཞིག་རེད། མ་གཞི་ཡང་དཔྱ་ཁྲལ་ལག་དེབ་སྐོར་ནས་ད་ཁོ་ཁ་སང་སྔོན་མ་ཡོང་དུས་ས་གནས་ཁག་ག་པར་ཕྱིན་པ་ནས་འགྱུར་བ་བཏང་རོགས་གནང་ཞེས་བྱས་བཀའ་མོལ་བྱུང་བསྡད་དགོས། ད་འདི་ཐོག་ནས་བཀའ་ཤག་ནས་གྲོས་བསྡུར་རེ་འབད་བྱུང་སོང་། མ་གཞི་ང་ཚོ་དཔྱ་ཁྲལ་ལག་དེབ་འདི་འགྱུར་བ་བཏང་ཡ་གི་བྱས་བསྡད་ཡོད། གཅིག་ག་རེ་ཐག་གཅོད་ཡོད་རེད་ཟེར་ན། ད་ལྟའི་ཆ་ལ་དཔྱ་ཁྲལ་ལག་དེབ་ནང་ལ་སོ་སོ་མིང་བྱས། དེ་ནས་ལུང་ཚན་བྱས། སྐྱེས་ཚེས་བྱས། དེ་ནས་ཕ་མ་སུ་ཡིན་མིན། དེ་ནས་སུ་བཟའ་ཟླ་སུ་ཡོད་མེད། ཕྲུ་གུ་སུ་ཡོད་མེད་མང་པོ་ཞེ་པོ་ཞིག་འདུག་བ། རྗེས་སུ་འགྱུར་བ་རེ་རེ་བཏང་ཡོང་དུས་སྒང་ལ་ཨ་ནི་ཞེ་པོ་འགོར་གྱི་འདུག་བ། དེ་སོང་ཙང་མ་འོངས་པ་ལ་དཔྱ་ཁྲལ་ལག་དེབ་བདེ་པོ་བཟོས་ན། སོ་སོ་མིང་བྱས། ལུང་ཚན་བྱས། སྐྱེས་ཚེས། ད་ལུང་ཚན་ཡོད་དགོས་དོན་འོས་ཤོག་བླུག་པའི་སྐབས་ལ་ཡང་ལུང་ཚན་དགོས་པ་རེད་བ། སྟབས་བདེ་པོ་བཟོས་ན། ཡང་ཕ་མ་དང་དེ་སོ་སོ་གི་བཟའ་ཟླ་དང་ཕྲུ་གུ་དང་མིང་མང་པོ་མེད་པ་བྱས་བཞག་ན་ཞེས་བྱས་ད་དེའི་འགྱུར་བ་ཞིག་བཏང་ནས་ཡོད། ད་དེ་ནས་ཡང་འགའ་ཤས་ག་རེ་ཟེར་བ་ཟེར་ན། མིང་དང་ལུང་ཚན་དང་སྐྱེས་ཚེས་ཀྱི་འགྱུར་བ་གཏོང་རོགས་ཞེས་ཟེར་བ་ད་ཡང་ང་ཚོ་མང་པོ་བྱུང་ཡོད་པ། ད་དེ་བཏང་དགོས་ཀྱི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཡིག་ཆ་གཉིས་དགོས་ཀྱི་ཡོད་རེད། ཡིག་ཆ་གཉིས་ཡོད་པ་ཡིན་ན་ཨ་ནི་ངའི་མིང་འདི་ཡིན། ཨ་ནི་སྐྱེས་ཚེས་འདི་ཡིན། ཨ་ནི་ཁ་ཁ་ཡིན། འདི་སོང་ཙང་ཡིག་ཆ་གཉིས་ཡོད་ཁུངས་སྐྱེལ་ཡིན་ད་ཞེས་བཏང་བ་ཡིན་པ་ཡིན་ན་ཨ་ང་ཚོ་འགྱུར་བ་གཏང་དགོས། ད་འགའ་ཤས་ག་རེ་ཟེར་གྱི་ཡོད་རེད་ཟེར་ན། མ་རེད་མ་རེད། ང་ལ་ཕྱི་རྒྱལ་ལ་ཡོད་པའི་ཡིག་ཆ་གཅིག་ནས་མི་ད་ག་རང་གཞི་བཟུང་གནང་རོགས་ཞེས་ཟེར་གྱི་ཡོད་རེད་པ། དེ་བཏང་བ་ལ་ཨ་ནི་ག་འདྲ་བྱེད་དགོས་རེད་ཞེས་བྱས་ང་ཚོས་བཀའ་ཤག་ཐོག་ནས་ཡང་ཕྱོགས་གཅིག་ནས་ཁྲིམས་མཐུན་ཕྱག་ལས་གནང་དགོས་པ་དྲང་བདེན་ཐོག་གནང་དགོས་པ་རེད། ཕྱོགས་གཉིས་ནས་མི་མང་གི་བདེ་སྡུག་དང་ཕན་པ་ཐོག་གནང་དགོས་པ་རེད། འདི་ཐོག་ནས་ང་ཚོ་བཀའ་བསྡུར་བྱས་ཏེ་ག་འདྲ་བྱེད་དགོས་རེད་ཞེས་བཀའ་བསྡུར་གནང་དང་གནང་བཞིན་པ་ཡིན། ཡང་འགའ་ཤས་ག་རེ་གསུང་གི་ཡོད་རེད་ཟེར་ན། སྔོན་མ་ཆད་ཆག་ཅིག་གནང་སོང་། ལོ་མང་པོ་མ་གནང་རྒྱུ་ཅིག་ལ་ནི་ལོ་རེ་ལ་ནི་སྒོར་མོ་འགའ་ཤས་ཤིག་གནང་། དེ་ནས་འགོ་བཙུགས་ན་འགྲིག་གི་རེད་ཞེས་གནང་སོང་། ད་འདི་བསྐྱར་དུ་གནང་རོགས་གནང་། ཞེས་བྱས་གསུངས་ཏེ། ད་འདི་གའི་ང་ཚོ་ཡང་ད་གིན་ཞུས་པ་ནང་བཞིན་གཟའ་མིག་དམར་དང་པ་སངས་འབྱོར་བྱས་ང་ཚོ་གྲོས་བསྡུར་གནང་གི་ཡོད་རེད། འདི་འདྲའི་བར་ལ་ཧ་གོ་མ་སོང་། ཨ་ནི་ང་ཐག་རིང་པོ་ཡིན་ཙང་ཨ་ནི་ས་གནས་ཚུལ་འབྱོར་མ་སོང་ཟེར་གོ། ད་འདི་གནང་བ་ཡིན་ན། ཨ་ནི་ཚར་གཅིག་གནང་ཚར་གཉིས་གནང་བ་ཡིན་ན་ཡང་གསུམ་བཞི་ལྔ་དྲུག་གནང་བསྡད་པ་ཡིན་ན་དུས་རྟག་ཏུ་དཔྱ་ཁྲལ་གནང་བསྡད་མཁན་ལ་ཡང་གྱོང་བཟོ་འདྲ་ཆགས་བསྡད་ཡོད་པ། དེ་དུས་སོང་ཙང་ཡང་ཡང་གཅིག་བསྐྱར་དགོས་དུས་སྐབས་ལ་ཡང་ཐེངས་གཅིག་ཐེངས་གཅིག་དེ་མཐའ་མ་ཡིན་ད་ལབ་བྱས་གནང་ན་ག་འདྲས་འདུག་མཐའ་མ་དངོས་གནས་མཐའ་མ་རང་རེད་ལ། ད་རྗེས་མ་ཡང་ཁེལ་གྱི་མི་འདུག་ཟེར་མེད་པ་བྱས་ད་རེས་ཁྱད་པར་གནང་ན་མ་གཏོགས་རེད་བ་ལ། གནང་ན་ག་འདྲས་འདུག་དེ་གའི་གྲོས་བསྡུར་བྱེད་བཞིན་པ་རེད། ཁོ་ཐག་གཅོད་ག་འགྲོ་དུས་སྒང་ལ་ལས་སླ་པོ་ཅིག་མི་འདུག་ཨ་ནི་ཁོ་དགེ་རྒན་མང་པོ་ཞེ་པོ་ཅིག་ལྟ་དགོས་ཀྱི་འདུག་བ། ལྟ་ཡོང་དུས་ཁོ་དགེ་རྒན་མང་པོ་ཞེ་པོ་ཅིག་འདུག་ན་འདི་ང་ལ་བསམ་བློ་བཏང་དང་བཏང་བཞིན་པ་ཡིན། ཡིན་ནའི་དེབ་གསར་པ་བཟོ་ཡས་དང་འགྱུར་བ་འགྲོ་ཡས་ཀྱི་ང་ཚོས་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། ད་འདི་ལོ་གསར་པ་སྔོན་ལ་འགྱུར་བ་འགྲོ་ཡས་ཀྱི་རེ་བ་ཡོད། འགྲོ་བའི་སྐབས་ལ་ཚང་མ་ལ་འདོད་པ་ཁེངས་པ་ཡོང་མ་རེད། ད་ཡིན་པ་ཡིན་ན་ཡང་གང་ལ་གང་འཚམ་ལ་ཕན་ཐོགས་བྱུང་བའི་གི་རེ་བ་ཡོད། ཡིན་པ་ཡིན་ན་ཡང་སོ་སོ་གི་དགོས་པ་གཞིར་བཟུང་མིང་དང་སྐྱེས་ཚེས་དང་ལུང་ཚན་ཚང་མ་བརྗེ་པོ་བརྒྱབ་མ་ཐུབ་པ་ཡིན་ན་ཡང་། ད་བོད་མི་ཞིག་གི་ཆ་ནས་གོང་ས་གཙོས་པའི་ཚང་མས་ཀྱི་དཔྱ་ཁྲལ་གནང་གི་ཡོད་ཙང་ཚང་མས་ཐུགས་ལ་ཉར་ཡ་འདི་གལ་ཆེན་པོ་ཞིག་རེད། འདི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་ཞེས་བྱས་ཞུ་ཡ་ཡིན། འདི་གནང་བ་ཡིན་པ་ཡིན་ན། ཚོགས་འདུར་ཕེབས་དུས་བློ་བདེ་པོ་བྱས་གནོང་མེད་དང་ཕེབས་ཆོག་ད་ལྟ་ད་རང་བཙན་སྐོར་དེ་ངས་གསལ་པོ་ཞིག་ཞུས་པ་ཡིན། རང་བཙན་ཚོགས་མི་ནང་ཐོག་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ། རྒྱལ་སྤྱིའི་ཁྲིམས་ཐོག་ནས་རྩོད་ཡས་ཡོད་པ། རང་བཙན་རྩོད་པ་ཙམ་གྱིས་རང་བཙན་རྩོད་མཁན་ལ་སུ་གང་ཅིག་གིས་སྡུག་ག་རེ་ཟེར་གྱི་ཡོད་མ་རེད། ཟེར་དགོས་ཡ་ཡོད་མ་རེད། གོང་ས་མཆོག་ནས་བཀའ་གནང་ཡོད། ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཉེ་ཆར་བཀའ་གནང་ཡོད། དེ་ཡིན་ན་ཡང་རང་བཙན་ཁ་ལ་འཁྱེར་བྱས་གོང་ས་མཆོག་མཚན་སྨད་ཞུས། རང་བཙན་རྩོད་ཀྱི་ཡིན་མདོག་མདོག་བྱས། བོད་མིའི་སྒྲིག་འཛུགས་ལ་སྐྱོན་བརྗོད་རྐྱང་རྐྱང་བྱས། དེ་འདྲ་བྱས་བསྡད་པ་ཡིན་པ་ཡིན་ན། དེ་བྱས་བསྡད་པ་ཡིན་ན་ཁོ་ཕན་ལས་གནོད་ཆེ་གི་རེད་པ། དམིགས་བསལ་ཨིན་ཇིའི་རྩོམ་བྲིས་པ་ཡིན་པ་ཡིན་ན། ད་ཕྱི་རྒྱལ་མང་པོ་ཞིག་ཀློག་གོ། ད་རྩོམ་འགའ་ཤས་འདི་བྲིས་ཀྱི་འདུག་བ། ད་སྲིད་སྐྱོང་ཨ་ཅང་ཅང་མི་མང་བདམས་བྱས་སྐྱོན་འཛུགས་བྱེད་ཆོག་གི་རེད་བ། སྲིད་སྐྱོང་མ་བྱེད་མ་བྱེད་རྐྱང་རྐྱང་སྐྱོན་འཛུགས་བྱས། མཐའ་མ་དེ་ལ་བོད་མི་སྤྱི་ཚོགས་ནང་གཏམ་བརྗོད་རང་དབང་ཡོད་མ་རེད། གཏམ་བརྗོད་རང་དབང་བེད་སྤྱོད་དང་སྐྱོན་འཛུགས་ཚང་མ་བྱས། མཐའ་མ་གཏམ་བརྗོད་རང་དབང་ཡོད་མ་རེད། དཔེར་ཆ་བཞག་པ་ན་ཁུངས་མེད་ལུང་མེད་སྐད་ཆ་འདི་རེད། ཨ་ས། ངའི་འོས་བསྡུ་སྐབས་དེར་I want to be Obama of China ལབ་པ་རེད། ལ་ལྟ་བཤད་དེ་ཡོད། ཨེ་ལ་ཀྲུག་ཁོ་ན་བྱུང་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་མི་སེར་བྱེད་ཆོག་གི་མ་རེད། བཀག་དགོས་རེད། རྩོམ་ཞིག་ཡོད། བཀག་ཡག་དང་ཁ་བཤད་ང་ཚོ་དགག་བྱ་མེད་ཟེར་ཉེས་ཆད་གསལ་བཤད་རང་བྱས་ཚར། མི་11 20་བཅུ་ལ་དགག་བྱ་མེད་ཟེར་ང་ཚོ་ཡི་གེ་གནང་ཡོད། འདི་དང་འདི་འདྲ་བའི་ཁུངས་མེད་ལུང་མེད་ཅིག་ཡོད་རེད་བ། ད་ཉེ་ཆར་ཡང་ངས་Council on Foreign Relations ནང་ལ་དམངས་གཙོ་དགོས་ཀྱི་མེད་རྩོད་ཀྱི་མེད་ཟེར་གལ་མི་མཛད་རེད། ཁོ་རང་ཚོས་དགོས་ཡ་ཡིད་ཆེས་ཡག་པོ་མ་སྲིད། འདིའི་བགྲོ་གླེང་ལོ་10་སྔོན་ནས་རྒྱ་གར་གྲོས་ཚོགས་གནང་ཚར། ང་ཚོ་གང་ཚར་རྡ་རམ་ས་གྲོས་ཚོགས་བཀའ་བསྡུར་གནང་ཚར། ཟམ་གདོང་རིན་པོ་ཆེས་གསལ་བཤད་གནང་ཚར། ང་ཚོ་གི་ད་མིང་དོན་མཚུངས་པའི་རང་སྐྱོང་ཟེར་ན་ག་རེ་ཟེར་གི་འདུག་འདི་གི་ལ་adherence, three adherence ཟེར་ཡོད། ཁས་ལེན་གྱི་ཡིན་ཟེར་གསུམ། ག་རེ་རེད། སྤྱི་ཚོགས་རིང་ལུགས་ལྟ་བ་དམར་ཤོག་ཚོགས་པ་དང་། དེང་ད་ལྟ་ཡོད་པའི་རྒྱ་ནག་རྩ་ཁྲིམས་གོང་། རྒྱ་ནག་རྩ་ཁྲིམས་གཞི་བཟུང་མིང་དོན་མཚུངས་པའི་རང་སྐྱོང་དགོས་ཡོད་ཟེར་བ། ད་དམངས་གཙོ་དགོས་ཀྱི་མེད་ཟེར་དེ་ཟེར་ཡོད་མ་རེད། དྲི་བ་ཁོ་རང་ག་རེ་བཀོད་ཡོད་ཟེར་ན། གཏམ་བརྗོད་རང་དབང་ཡོད་པའི་འོས་བསྡུ་བླུགས་ཆོག་པའི་དམངས་གཙོ་དགོས་ཡོད་ཟེར་གྱི་ཡོད་པས། མ་རེད། དམངས་གཙོ་ལག་ལེན་བསྟར་གྱི་ཡོད་ང་ཚོ། མངོན་འདོད་ཡིན། ཡིན་ན་ཡང་རྒྱ་ནག་གཞུང་ལ་དམངས་གཙོ་དགོས་ཡོད་ལབ་ནས་ཆ་རྐྱེན་མེད། Democracy is what we practice. Democracy is our aspiration, but democracy is not our demand. ཆ་རྐྱེན་མེད། ད་དེ་གལ་མི་མཛད་ཟེར་དེ་འདྲའི་རྩོམ་བྲིས་མཁན་མང་པོ་ཞིག་ཡོང་འདུག་བ། དེ་ནས་ཡང་ད་རེས་ལས་མི་མང་པོ་ཞིག་འདུག་ངས་མཚམས་མཚམས་སྐྱོན་བརྗོད་མང་པོ་སྐྱོན་བརྗོད་མང་པོ་བྱས་ཡོད་དུས་ཁ་ལ་རང་བཙན་ཁ་ལ་སྐྱོན་བརྗོད་མང་པོ་བྱས་ཡོད་ངས་བསམ། ངའི་རྐུབ་བཀྱག་འདི་ན། མི་ཉམ་ཆུང་སེམས་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན། ང་ད་ངོ་དཀའ་ལས་གཏོང་ན་འདི་རྒྱབ་གང་། བཀའ་འགྱུར་ལ་ལྟ་མཁན་ལས་ཀ་གཡུག་མཁན་ཡིན་ས་རེད། འོ་ཡ། དཀའ་ལས་རྒྱག་མཁན་འདི་སྲི་ཞུ་བ་ཚོ་དཀའ་ལས་རྒྱག་ལས་བྱེད་དཀའ་ལས་རྒྱག་པ་དེ་རྩོམ་གཅིག་བྲིས་ཤིག་ཏུ་སྐྱོན་འཛུགས་རྐྱང་རྐྱང་བྱས་བསྡད་འདུག་ན་ཏོག་ཙམ་མ་ཧང་ལ་རེད་ཟེར། ཡིན་པ་ཡིན་ན་ཡང་། སྐྱོན་འཛུགས་ག་ཚོད་བྱས་པ་ཡིན་ན་ངའི་མིང་བློ་བཟང་སེང་གེ་རེད་བ་ཡང་། བློ་བཟང་པོ་དེ་སེང་གེ་རང་རེད་ཟེར། འདི་སོང་ཙང་མཐའ་དོན། ད་རེས་དེ་བསྐྱར་དུ་ནིའུ་ཡོག་ནིའུ་ཇེར་སི་ལ་རྣམ་པ་ཚང་མ་མང་པོ་ཞིག་ཕེབས་ཤག་མཇལ་རག་དགའ་པོ་ཞིག་བྱུང་སོང་། གཞས་སྣ་ནས་གཙོས་པའི་འབྲས་སིལ་དང་གསོལ་ཇ་ནས་གཙོས་པའི་གྲ་སྒྲིག་ཞེ་དྲག་ཡག་པོ་གནང་ཤག་དམིགས་བསལ་ད་དེ་ཚོགས་ཁང་ནང་ལ་ནི་ཁོ་ཉི་མ་འགའ་ཤས་ཤིག་ལ་ཏན་ཏན་རང་ཁ་སང་དེ་ཡུག་པ་ཡིན་ན་འོས་ཡོད་མ་རེད་ཟེར་ཏེ་སྣང་དག་ཡོད་མ་རེད་ཟེར་ཡིན་པས་ཡག་པོ་ཞིག་སྐུ་ལས་བསྐྱོན་ཤག་ད་དེ་ག་རེ་སྟོན་གྱི་ཡོད་ཟེར་ན་ཚོགས་པ་སྐྱིད་སྡུག་ཡོངས་རྫོགས་ཕྱར་གྲུ་མཉམ་འདེགས་གནང་བ་ཡིན་པ་ཡིན་ན། ག་རེ་ཡིན་ནའི་ཡང་སྒྲུབ་ཐུབ་ཡོད་པ་གསལ་པོ་ཤར། དེ་ཡོད་པའི་འོག་ལ་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་བཀའ་བློན་རྣམ་པ་མཐུན་འབྲེལ་ཡོད་པའི་ཐོག་ནས་བཀའ་བསྡུར་ལྷུག་པོ་གནང་བའི་ཐོག་ནས་གང་ཐུབ་ཅི་ཐུབ་ཞབས་ཞུ་ཞུས་དང་ཞུ་བཞིན་པ་ཡིན། མི་མང་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ལྟ་བར་དུ་རྒྱབ་སྐྱོར་ཞེ་དྲག་ཡག་པོ་གནང་གི་འདུག་དེ་མུ་མཐུད་དུ་གནང་རོགས་གནང་། གོང་ས་མཆོག་གི་དགོངས་པ་གཞིར་བཟུང་བོད་ནང་ལ་བོད་མིའི་མངོན་འདོད་ཡོད་པ་ནང་བཞིན་ཏན་ཏན་རང་ང་ཚོའི་སྐྱིད་པའི་ཉི་མ་ཤར་གྱི་རེད་ཅེས་ཞུ་ཡ་ཡིན། མ་མཇལ་བར་དུ་བཀྲ་ཤིས་བདེ་ལེགས། Good afternoon, Sikyong Lobsang Sangay, Representative Kedor Okasang, executive members of the organizations, and all of you ladies and gentlemen. Today, I'm very happy to announce that we have amongst us a very popular and prominent international figure, the one and only Richard Gere. Hollywood star and a true supporter of Tibet. He needs no introduction, but I would like to add that he is a persistent advocate for the human rights in Tibet, co-founder of Tibet House, sorry, creator of the Gere Foundation, and chairman of the board of directors for the International Campaign for Tibet. Not only for Tibet, but he also actively supports Survival International, an organization dedicated to protecting the rights and lands of the tribal people throughout the world. Mr. Gaye also campaigns for ecological causes and AIDS awareness. I would go on and on about Richard Gere, who has touched so many nations, organizations, and individuals. But now I would like to welcome him to Phuntsho Deshi, named by His Holiness the Tibetan American Cultural Hall of New York and New Jersey. This is also the first public talk given by a political leader too. On behalf of the Tibetan community of New York and New Jersey, I would like to welcome you both to our home away from home. God bless America and Pure Yellow. With that being said, the President and Vice President of the Tibetan Community of New York, New Jersey would like to honor Mr. Gere. Thank you so much. And now the Tibetan community would like to welcome Mr. Gere to say a few words to us. Thank you. Just so everyone can see me. Hello, བཀྲ་ཤིས་བདེ་ལེགས། I'm so happy to be here. I can't tell you. This is kind of a surprise for me because I was coming to see the Sikyong and I knew he was going to be speaking to the community, but I didn't realize how big the community was going to be here today. This is wonderful. Look at all the children and a lot of old friends I see all around me here. This is really wonderful. This sense of community that you're evolving is the most important thing for the survival of Tibet. And a community here in New York, New Jersey, in America, the other communities, whether it's in Canada or if it's in Switzerland, wherever it may be, this is the way you will find a way into the future that will be happy for you and your families. This is the only way. This sense of security, sense of place, sense of culture, sense of friendship, sense of shared memory is desperately important for the survival of a culture. You see, the ones who have survived over the centuries, the ones who have done this, who have kept their communities together, wherever they end up in the diaspora. So I'm really so pleased to see you all here, as I always am pleased to see my Tibetan brothers and sisters. And I'm also very pleased to see the Sikyong here. I think you're very, very lucky to have him. Someone who bridges two cultures so easily and is learning his job so quickly and so profoundly. This is not an easy job he's doing. So it's very important to support him in this process of becoming the great leader that he's destined to become. So I'm really pleased to see you all, and you're always in my heart. Thank you very much. ད་དེའི་རྗེས་ལ་ཡང་དེ་ཡིན། བོད་རིགས་སྤྱི་མཐུན་ཚོགས་པར་ཡང་ཚོགས་ཁང་གི་ཆེད་དུ་ཡང་དམིགས་བསལ་གྱི་དང་བླངས་ཞབས་ཞུ་གནང་མཁན་རྣམས་ལ་ཡང་སྲིད་སྐྱོང་མཆོག་ནས་ཡང་ཐུགས་རྗེ་ཆེ་གི་མཇལ་དར་ཅིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་དེ་གི་ཡ་གི་ཚོགས་ཆུང་ནས་ཡ་གི་གནང་རོགས་གནང་ཞུ་ཡ་ཡིན། མིང་གཞུང་དེ་གི། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐོར་དཔལ་དོན་གྲུབ་རིན་པོ་ཆེ་ལ་ཨ་ནི་གུས་ཕྱག་སྔོན་དུ་གསོལ་ནས། ང་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཨོ་དཀར་ཚང་སྐལ་རྡོར་མཆོག་གིས་དབུས་ལས་བྱེད་རྣམ་པ་དང་། ཨ་ནི་ལས་བྱེད་དགེ་འདུན་ཡ་ཚོས། ཨ་ནི་ཚོགས་སྐྱིད་ཁག་གི་རྒྱུན་ལས་གཙོས་པའི་སེར་སྐྱ་མང་ཚོགས་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ད་རིང་བྱང་ཨ་རིའི་གཞུང་དོན་འཚམས་འདྲི་དང་། ལྷག་པར་དུ་རྒྱལ་ས་ཝ་ཤིང་ཏོན་སོགས་ལ་གཞུང་དང་གྲོས་ཚོགས་ཀྱི་གནད་ཡོད་མི་སྣ་མཇལ་འཕྲད་ཀྱིས་མཛད་བྲེལ་ཤིན་ཏུ་ཆེ་ནའང་། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་སྙན་སེང་ཞུས་དོན་ལྟར་ད་རིང་འདི་གའི་ སྐྱེ་ཁམས་ཕུན་ཚོགས་རྟེན་གཞིའི་ཚོགས་ཁང་འོག་ཏུ་ཕེབས་ནས་མང་ཚོགས་ལ་བཀའ་སློབ་གསུང་བཤད་དང་མང་ཚོགས་ཀྱི་དྲི་བ་ཁག་ལ་བཀའ་ལན་འདོད་བློ་ཁེངས་པ་གནང་བ་མ་ཟད། སྲིད་སྐྱོང་མཆོག་ནས་ཚོགས་ཁང་གི་དབུ་འབྱེད་ཆེད་སྟབས་བདེ་ཞིག་ཀྱང་གནང་བར་ངས་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་དང་སེར་སྐྱ་མང་ཚོགས་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་བླ་མེད་དུ་ཆེ་ཞུ་རྒྱུ་ཡིན། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཨོ་དཀར་ཚང་སྐལ་རྡོར་མཆོག་དང་དོན་གཅོད་ལས་ཁུངས་ཀྱིས་སྤྱི་མཐུན་ཚོགས་པའི་ག་དུས་ཡིན་ནའང་ལམ་སྟོན་དང་རྒྱབ་སྐྱོར་གནང་དང་གནང་བཞིན་ཡོད་པ་འདི་དག་ལ་གོ་སྐབས་འདི་བཟུང་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། མ་ཟད་ནིའུ་ཡོག་དང་ནིའུ་ཇར་སི་མི་མང་དང་ཡང་སྒོས་ཚོགས་སྐྱིད་ཁག་24ཙམ་ཡོད་པ་འདི་དག་ཚང་མས་བོད་རིགས་སྤྱི་མཐུན་ཚོགས་པའི་ལས་དོན་ཁག་ལ་ཕྱག་རོགས་མཉམ་འདེགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་དེ་རིང་འདིའི་སྐབས་ལ་དེ་ནས་དེའི་ཚོགས་ཁང་དེའི་ནང་ལ་ཕྱག་ལས་གནང་མཁན་མང་པོ་ཞིག་ཡོད། ཡིན་ནའི་དེ་ནི་དེ་ཚོ་ནང་ལ་དམིགས་བསལ་གྱི་ད་ལྟའི་ཨ་ནི་ང་ཚོ་དེ་རྒྱུན་ལས་ཨ་ནི་བསམ་གཏན་དང་ཨ་ནི་བསམ་གྲུབ་ཁོང་རྣམ་པ་གིས་ཨ་ནི་ཕྱག་ལས་གནང་བ་རེད། དེའི་སྐབས་ལ་དེ་ནས་བསམ་གྲུབ་ཀྱིས་དེ་ནས་ཀམ་པ་ནི་གི་ད་ལྟ་ལས་ཀ་ལས་ས་ལ་ཨ་ནི་ལས་བྱེད་ཁོ་རང་གི་རོགས་པ་མང་པོ་ཞིག་གིས་དེའི་ཕྱི་ལོགས་ལ་དེ་འདྲ་ལམ་ཁ་བཟོ་ཡ་དང་ནང་ལོགས་ལ་དེ་འདྲ་ཚེ་ཐང་ད་ཟུར་ཞུགས་གཏོང་ཡ་ནང་ལ་དཔེ་མ་སྲིད་ལས་ཀ་ཕྱག་ལས་མང་པོ་གནང་ཚར་རེད། དེ་ཚོ་ང་རང་ཚོ་གི་མི་གཞན་དག་ཅིག་བརླག་དགོས་པ་ཅིག་བྱུང་བ་ཡིན་ན་དེ་ནི་སྒོར་མོ་6000་7000་དེ་ཨ་ནི་འགྲོ་ཡ་དེ་འདྲ་གི་ཁོང་རྣམ་པ་གིས་ཕྱག་ལས་གནང་བ་རེད། ཨ་ནི་དེ་མ་ཚད་པ་གི་དེའི་ཐོག་དེའི་ནང་ལ་ཁ་སང་རྩི་བཏང་ཡ་དེ་ཡིན་ནས་ཨ་ནི་དེའི་ནང་ལ་རྩི་བཏང་ཡ་དང་ཨ་ནི་རྩི་བཏང་མཁན་དེ་ཚོ་ལ་དེ་ནི། ཁོ་རང་གི་གླ་ཆ་སྤྲད་ཡ། ཨ་ནི་རྩི་དེ་ཚོ་གི་རིན་པ་སྤྲད་ཡ་ཚང་མ་ཨ་ནི་དེའི་ནང་ལ་ད་ལྟ་ཚེ་རིང་དོན་གྲུབ་དམག་དཔོན་ལགས་ཀྱིས་གནང་བ་རེད། དེ་འདྲ་ཡིན་དུས་ད་རེས་དེའི་ནང་ལ་ཕྱག་ལས་རོགས་པ་གནང་མཁན་མང་པོ་ཅིག་ཡོད་ཀྱི་ཡིན་ནའི་ཨ་ནི་དེའི་ནང་ནས་ཁ་ཤས་དམིགས་བསལ་ཁ་ཤས་ཅིག་ལ་དེ་ནས་ང་གི་དེའི་སྲིད་སྐྱོང་མཆོག་ལ་དེའི་ཁོང་རྣམ་པ་ལ་དེ་ནས་སྦྱིན་བདག་ཅིག་ཕུལ་རོགས་གྱིས་ཞུ་རྒྱུ་ཡིན། ཨ་ནི་ངས་དེ་ཚོ་མཚན་ནས་ཕུལ་ཆོག་རེད། ཨ་ནི་དང་པོ་དེ་ལ་ཚེ་རིང་དོན་གྲུབ་དམག་དཔོན། དམག་དཔོན་འདྲ་ཅིག་ཡིན་ན་ཁ་སང་དེ་ལ་རྩི་བཏང་ཡ་དང་རྩི་བཏང་ཡ་གི་དཀའ་ངལ་རོགས་པ་ཚང་མ་ལ་གླ་ཆ་སྤྲད་ཡ་དང་ཚང་མ་ཁོ་རང་གནང་བ་རེད། དེའི་ང་ཚོ་གི་ཡ་ཚོད་རྩི་གླ་ཆ་མ་བརྩིས་པར་རྩི་ཁོ་རང་འདྲ་ཅིག་ཚོད་རྩིས་བྱས་པ་ཡིན་ན་སྒོར་མོ་4500ལྷག་ཙམ་ཅིག་འགྲོ་ཤག་དེ་འདྲ་ཡིན་དུས་གླ་ཆ་སྤྲད་ཡ་དང་ཚང་མ་ལ་ཁོ་རང་བྱས་པ་རེད་ཞུ་ཡིན། ཨ་ནི་དེའི་གཞུག་ལ་དེ་ནས་ད་ལྟ་བསམ་གཏན་རོགས་པ་དེ་ཚོ་ད་ལྟ་ངས་མིང་མེད་ན་གི་རེ་རེ་ཡ་དེ་རུ་བྱས་ཕུན་ཚོགས་འོང་དུས། ཀརྨ་ཆོས་དབྱངས། ཚེ་དབང་མཁའ་འགྲོ། ཐུབ་བསྟན་ལེགས་བཤད། བསོད་ནམས་རིན་ཆེན། ཚེ་དབང་བསྟན་འཛིན། བློ་བཟང་ཡེ་ཤེས་བློ་བཟང་རིན་ཆེན། བསོད་ནམས་ཚེ་རིང་། སྤེན་པ་ཚེ་རིང་རེད་ཤག་ཨ་ནི་ཐུབ་བསྟན་བསྟན་འཛིན། ཨ་ནི་འདི་ནང་ལ་ངོ་རྒོལ་བྱེད་མཁན་རང་དང་མི་མང་དཔེ་མང་པོ་ཡོད། ཨ་ནི་དེ་ཚོ་ཚང་མ་ལ་ད་རེས་དུས་ཚོད་ཅན་དེ་ན་དེ་འདྲ་ལ་ངོ་རྒོལ་བྱེད་མ་སོང་དེ་ནས་ཡིན་ནའི་ང་ཚོ་དེ་འདི་ནང་ལ་དེ་ཞིག་བཟོ་བཞག་ཡོད། དེ་འདྲ་ནི་ཅིག་བཟོ་ཡ་རེད། དེ་འདི་ནང་ལ་ཡིན་ན་ང་ཚོ་དེ་ང་ནས་ང་ཚོ་ཞབས་ཕྱི་ཞུ་མཁན་ཚང་མ་གིས་ནི་ཡ་ག་དུས་འོང་མིན་མ་ཡོང་ཐོ་རྒྱག་ས་ཅིག་བཟོ་བཞག་རེད། དེ་འདྲ་ཡིན་དུས་ད་རིང་ནས་ས་ཡ་ན་དཔེ་བཞག་པ་ཡིན་ན་ད་ལྟ་ཆུ་ཤུར་སྒང་དུ་ཚོགས་གཙོ་ཅན་བློ་བཟང་རྒྱ་མཚོ་ཚོ་འདྲ་ཅིག་ན་ད་ལྟ་བར་དུ་ཆུ་ཚོད་34ཙམ་ཅིག་དེ་ལས་ཀ་རེད་བཞག་བཞག་ཨ་ནི་བསོད་ནམས་དབང་འདུས་སྐུ་ཞབས་ཚོ་འདྲ་ཅིག་ན་ཆུ་ཚོད་29ཙམ་ཅིག་ལས་ཀ་རེད་བཞག་ང་ཚོ་ག་འདྲ་ཧ་གོ་བ་ཟེར་ན་འདི་ནང་ཐོ་རྒྱག་བཞག་ཡོད་རེད། ཚང་མ་ཐོ་རྒྱག་བྱས་དེ་ནས་རིམ་པ་བཞིན་དུ་དེ་ནས་དེ་རིང་འདི་ནང་ལ་ཕྱག་ལས་གནང་མཁན་དང་རོགས་པ་བྱེད་མཁན་མང་པོ་ཞིག་ཡོད་དེ་ཡིན་ནའི་དེ་རིང་དུས་ཚོད་ཅན་པས་དེ་ནས་དེ་རིང་བྱུང་མ་སོང་། མ་འོངས་པ་ལ་དེ་ནས་ང་ཚོ་དུས་ཚོད་དེ་འདྲ་རག་པ་ཡིན་ན་ཨ་ནི་དེ་ཡང་ཐུགས་རྗེ་ལེགས་འབུལ་ཆོས་ཞུ་བ་ཞེས་ཞུ་རྒྱུ་ཡིན། ཨ་ནི་དགོངས་དག་ཅིག་བློ་འདི་བློ་ཟེར་མཁན་གྱི་རྗེས་བཞག་བློ་ཟེར་མཁན། ང་ཚོའི་ཐོག་ཁ་དང་འོ་ཚང་མ་བློ་ཟེར་མཁན་བློ་བཟང་ལགས། ཨ་ནི་བློ་བཟང་བྱམས་པ་ལགས་ཡར་ཕེབས་རོགས་གྱིས་ཞུ་ཡིན། བློ་བཟང་བྱམས་པ་ལགས། བློ་བཟང་བྱམས་པ་ལགས་ཕེབས་ཡ་ཚར་ལ་འདི་ཚར་ལ་བསམ་གཏན་ཞུ་རོགས་གྱིས། འོ་དེ་འདྲ་ཡིན་ཙང་ད་ནི་ད་ལྟའི་ནིའུ་ཡོག་དང་ནིའུ་ཇར་སི་མི་མང་རྣམས་ནས་སྤྱི་ཚོགས་ཁྲོད་ཀྱི་གཏམ་བཤད་འདྲ་མིན་ལ་བློ་མ་འཁོར་བར་རང་ཅག་རྣམས་ལ་བཀའ་དྲིན་ཟླ་མེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླང་དོར་བཀའ་སློབ་ལམ་སྟོན་དང་། བོད་མིའི་སྒྲིག་འཛུགས་དབུ་ཁྲིད་འོག་ཁ་ཕྱོགས་དང་འགྲོ་བ་མ་ནོར་བ་བྱས་ནས་འགྲོ་རྒྱུའི་ཆོད་སེམས་ ལ་འགྱུར་བ་ནམ་ཡང་མེད་ཅེས་སྙན་སེང་ཞུ་བ་དང་ཆབས་ཅིག་དཔལ་ལྡན་སྲིད་སྐྱོང་མཆོག་དུས་ཚོད་ཆེད་གཏོང་གནང་སྟེ་ད་རིང་འདི་ལ་བཀའ་སློབ་གནང་བ་དང་གསུང་བཤད་གནང་བར་ཕེབས་པ་ལ་ང་ཚང་མ་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ང་ཚོས་ཞལ་ལག་གྲ་སྒྲིག་བྱས་ཡོད། མི་མང་ཚོ་འཚང་ཁ་མ་རྒྱག་རོགས་གནང་། ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཉམ་ང་བའི་ང་ཚོ་མི་རིགས་འདིའི་བདེ་སྡུག་དང་མ་འོངས་པའི་མདུན་ལམ་བསམ་ན། བོད་མདོ་དབུས་ཁམས་གསུམ་གྱི་མཐུན་པའི་ལག་གདང་སྦྲེལ། རྡོག་རྩ་གཅིག་སྒྲིལ་བྱོས། བོད་པ་ཚོ་ཡ། མཐུན་སྒྲིལ་གྱིས་ཡ། མཐུན་སྒྲིལ་གྱིས་ཡ། ཨ་ཕའི་གདོང་གི་སྐྱོ་བ་བསམ་ན་ཡེ། བོད་པ་ཚོ་ཡེ། མཐུན་སྒྲིལ་གྱིས་ཡ། མཐུན་སྒྲིལ་གྱིས་ཡ། མདོ་དབུས་ཁམས་གསུམ་མཐུན་སྒྲིལ་བྱོས་དང་། བོད་པ་ཚོ་ཡེ། མཐུན་སྒྲིལ་གྱིས་ཡ། མཐུན་སྒྲིལ་གྱིས་ཡ། ཨ་མའི་སེམས་ཀྱི་མིག་ཆུ་བསམ་ན་ཡེ། བོད་པ་ཚོ་ཡེ། མཐུན་སྒྲིལ་གྱིས་ཡ། མཐུན་སྒྲིལ་གྱིས་ཡ། ཁ་བ་བོད་པའི་མཐུན་སྒྲིལ་བྱོས་དང་། ང་ཚོ་ནི་ཕ་མ་གཅིག་གི་མྱིང་སྲིང་ཡིན་ཡ། མི་རིགས་ཤིག་གི་རྒྱུན་འཛིན་ཡིན་ཡ། དུང་བ་བོད་པ་ཚོ་ཡེ། ཞུ་དང་ནི། ཨོ་ཡ་པ་ཚོ་ཡ། མཐུན་སྒྲིལ་གྱིས་ཡ། མཐུན་སྒྲིལ་གྱིས་ཡ། ཁ་བ་གངས་རིའི་མདུན་ལྗོངས་ཟེར་ནས། ཨོ་ལ་པ་ཚོ་ཡ། མཐུན་སྒྲིལ་གྱིས་ཡ། མཐུན་སྒྲིལ་གྱིས་ཡ། བོད་མི་མང་ཤང་མཐུན་སྒྲིལ་ཞུ་དང་ནི། ང་ཚོ་ནི་སྟོད་ཕྱོགས་འབྲོག་གི་ཕྱུགས་བདག་ཡིན་ཡ། སྨད་ཕྱོགས་རོང་གི་ཞིང་བདག་ཡིན་ཡ། མདོ་སྨད་བོད་པ་ཚོ་ཡིན། བོད་པ་ཚོ་ཡ། མཐུན་སྒྲིལ་གྱིས་ཡ། མཐུན་སྒྲིལ་གྱིས་ཡ། མདོ་སྨད་བོད་ཀྱི་ལས་དབང་ཟེར་ནས། བོད་པ་ཚོ་ཡ། མཐུན་སྒྲིལ་གྱིས་ཡ། མཐུན་སྒྲིལ་གྱིས་ཡ། ཆོལ་ཁ་གསུམ་པོ་མཐུན་སྒྲིལ་ཞུ་དང་ནི། བོད་པ་ཚོ་ཡ། མཐུན་སྒྲིལ་གྱིས་ཡ། མཐུན་སྒྲིལ་གྱིས་ཡ། རང་དབང་ཐོབ་པའི་བདེ་སྐྱིད་ཟེར་ནས། བོད་པ་ཚོ་ཡ། མཐུན་སྒྲིལ་གྱིས་ཡ། མཐུན་སྒྲིལ་གྱིས་ཡ། གཞོན་ནུ་ཕོ་མོ་མཐུན་སྒྲིལ་ཞུ་དང་ནི། ང་ཚོ་ནི་དུས་རབས་གསར་པའི་ཕོ་ཉ་ཡིན་ཡ། མ་འོངས་གངས་རིའི་བདག་པོ་ཡིན་ཡ། མདོ་སྨད་བོད་པ་ཚོ་ཡིན། སྐུ་གཟུགས་ཐུགས་ཅག་གནང་གོ། སྐུ་གཟུགས་ཐུགས་ཅག་གནང་གོ། ཡིན་ད་ཡིན། ཡིན་ད་ཡིན། ད་ཨི་ཊ་ལི་ཉི་མ་གཉིས་བྱས་ནས་ཡང་ད་ལ་ཕར་ལོག་ལྡི་ལི་ལ་ཉི་མ་གསུམ། སིམ་ལ་ཉི་མ་གཉིས། ལགས་སོ། ཡ་ཡ། མགྱོགས་པོ་མཇལ་ཡོང་། ད་གནང་རོགས། ལགས་སོ། ཡ་ཡ། སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཡིན་དེ་ཡིན། ཡིན་དེ་ཡིན། དེ་རིང་ཞལ་ལག་ཡག་པོ་བྱུང་སོང་གནང་དང་། ལགས་སོ། ལགས་སོ། བཱའི་བཱའི། ཨོ་ཐུགས་ཅག་གནང་དགོས། ཡིན་དེ་ཡིན། ཐུགས་རྗེ་གནང་།